ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རེས་ང་ཚོ་ལ་ཕིང་དམིགས་བསལ་ཅིག་བཟོ་ཡ་ཡིན། འདི་ལས་སླ་པོ་བྱས། འདི་ད་ལྟ་ངེད་ཀྱི་ཨ་ཞང་ཤི་ལོ་ལགས་ཀྱི་རེ་སི་པི་རེད། ད་སྐལ་བཟང་ལགས་ཡང་ངེད་ཀྱི་ཨ་ཅག་རེད། ཨ་ཅག་གིས་ལ་ཕིང་འདི་དཔེ་ཡག་པོ་བཟོ་གི་འདུག་ད་རེས་ཨ་ཅག་གིས་ང་ཚོ་ལ་ག་འདྲ་བཟོ་དགོས་འདི་སྟོན་གྱི་རེད། ཨ་ཅག་སྐུ་མཁྱེན། ལ་ཕིང་འདི་ད་ལྟ་བོད་ལ་མིང་ལོགས་ཀ་ཅིག་གིས་གསུང་གི་འདུག་འགྲེལ་བཤད་ཁྱུག་ཅིག་སྐྱོན་རོགས་གནང་། ཨ་ལས་དེ་ལ་ཕིང་དེའི་མིང་ལ་ལ་ཕིང་སེར་པོ་ནི་རྒྱ་སྐད་ལ་ཡ་རོན་ཕིས་ཟེར་བ་རེད། ལིའང་ཧྥིན་གཉིས་ལབ་ཀྱི་ཡོད་རེད། དེ་གྲོ་ཞིབ་ཀྱིས་བཟོས་ཡོད། ད་རེས་ང་ཚོ་སྟབས་བདེ་ལ་ཕིང་ནམ་རྒྱུན་ཡིན་ན་གྲོ་ཞིབ་བརྫིས་ཨ་ནི་དེ་ཁོག་ནང་མང་པོ་བརྫིས་ཨ་ནི་བྱས་ནས་དུས་ཚོད་མང་པོ་ཞིག་སྐྱེལ་དགོས་པ་རེད། དེ་མིན་པ་བྱས་སྟབས་བདེ་ལ་ཕིང་སེར་པོ་ལ་བཟོས་ཡིན་ཞུས་ཡིན། ཨ་ནི་ཨ་ཅག་ལ་ཕིང་ལ་ག་རེ་དགོས་རེད། རོབ་ཅིག་གསུང་རོགས་གནང་། ད་ང་ཚོ་གི་ལཱས་གསུམ་ཡོད་རེད། དེ་ལ་གཅིག་ནང་གྲོ་ཞིབ་ང་ཚོ་དེ་all purpose flours དབྱིན་ཇི་ཐོག་ནས་གཅིག་ད་ང་ཚོ་ཞྭ་མོ་བཟོ་ཡག་གི་རེད། ཨ་ནི་ཆབ་གི་ལཱས་གཉིས། ཨ་ནི་དེ་ནས་ཚྭ། དེ་ནས་སྣོད་ཆས། དེ་ནས་དཀྲུག་དཀྲུག་བཏང་ཡག་དེ་ཚང་མ་དགོས་རེད་ཞུ་ཡིན། ལགས་སེ། ཨ་ནི་ད་གིན་ཨ་ཅག་གིས་གསུང་དུས་ག་ལ་ར་འདི་དཀྲུག་དཀྲུག་བཏང་ར་ཨ་ནི་ཁ་བཀབ་ནས་སྐར་མ་20་བཞག་ར། དེ་དཀྲུག་དཀྲུག་འདི་བཏང་གནང་དུས་ཙམ་པ་སྔོན་ལ་གྲོ་ཞིབ་དང་པོ་བླུགས་རེད། འདུག་སེ། གྲོ་ཞིབ་དེ་དང་པོ་བླུགས་ར། དེ་ནང་ལ་ཡ་ཇ་ཚི་དེ་ཞིག་སྐྱོན། ཨ་ནི་དཀྲུག་དཀྲུག་བཏང་ན་ར། ཨ་ནི་ ད་དེ་ནང་ལ་ང་ཚོའི་ཆབ་གི་ལཱས་གང་ཞུས། འདི་ད་ལྟ་གྲོ་ཞིབ་ཀབ་གཅིག་བྱས། ཨ་ནི་ཆུ་གཅིག་གི་ལཱས་ཀབ་གཅིག་བྱས་ར་བླུགས་ར། ཨ་ནི་ཚྭ་ཏིས་བླུགས་རེད། ཨ་ནི་དཀྲུག་དཀྲུག་ཕྱོགས་གཅིག་ལ་བྱེད་དགོས་ར། དཀྲུག་དཀྲུག་བཏང་ན་ར། ག་ལེ་ག་ལེ་བཏང་ར། ཨ་འདི་ག་ལེ་ག་ལེ་བཏང་དུས་ཙམ་པ་ཕྱོགས་གཅིག་གཅིག་པོ་ལ་མ་ཞིག་བཏང་ཡ་ཡོད་མ་རེད། འདི་ནས། ལགས་སེ། འདི་དཀྲུག་དཀྲུག་སྐར་མ་3་ཙམ་གསུང་ར། སྐར་མ་3་ནས་5འི་བར་ལ་བཏང་ཡ་ད། ལགས་སེ། ཨ་འདི་ཁ་བཀབ་ནས་བཞག་ཡ་ར། དེ་བཏང་ཞུ་དུས་ཙམ་པ་དེ་ནང་གྲོ་ཞིབ་འདི་རྡོག་རྡོག་ཆགས་ཡ་ཡོད་མ་རེད། གྲོ་ཞིབ་ཚང་མ་འཇམ་པོ་བྱས་ང་ཚོ་ནམ་རྒྱུན་སྦུ་ལུག་བཟོས་གནང་གི་ཡོད་ཨ། འོ་དེ་ནང་བཞིན་གྲོ་ཞིབ་སླ་པོ་སླ་པོ་རེད། ལགས་སེ། སྤྱིར་བཏང་ད་ལྟ་ལ་ཕིང་སེར་པོ་བཟོ་དུས་སྐབས་དུས་ཚོད་དཔེ་མང་པོ་འགོར་གྱི་འདུག་ཨ། ད་ལྟ་ཁོང་ཚོ་གི་གྲོ་ཞིབ་འདི་བརྫིས་མང་པོ་ཅིག་བྱེད་དགོས། ད་འདི་ང་ཚོ་འདི་ཧེག་འདྲ་བོ་རེད། རེ་སི་པི་ལས་སླ་པོ་བྱས་མགྱོགས་པོ་བྱས་ར། ཨ་རྣམ་པ་ཚོ་ཚང་མ་སྤྲོ་པོ་ཡོད་རེ་བ་ཡོད། ལགས་སེ། ཨ་ནི་ངས་དེ་བང་སྒྲིག་སྟོན་གྱི་བྱེད་དགོས། ད་ལྟ་སྐར་མ་20་ཙམ་བསྙལ་ནས་བཞག་ཡ་ཡོད་རེད། སྐར་མ་25་ནས་30་བར། 25་ནས་30། ལགས་སེ། དེ་རྗེས་ལ་ང་ཚོ་ཚུར་ཡང་བསྐྱར་བཟོ་ཡིན་ད། ལགས་སེ། ཐུགས་རྗེ་གནང་། ད་གིན་ང་ཚོ་གྲོ་ཞིབ་བསྙལ་རྒྱུ་དེ་སྐར་མ་20 25་ཚར་ར་སྐལ་བཟང་ལགས། ཁ་ཕྱེ་ཁ་ཕྱེ། ལགས་སེ། གྲོ་ཞིབ་ཀྱི་ལ་ལེ་ལེ་འགྲོ་བྱེད། ལགས་སེ། ད་གིན་སྦུ་ལུག་འདྲ་བོ་གསུངས་ར། སྦུ་ལུག་གི་གྲོ་ཞིབ་འདྲ་བོ། ང་ཚོ་འདི་ནང་ལ་ཚོས་འདི་ཡོང་ཡ་ཆེད་དུ་ག་སེ་འདི་ཆི། ལགས་སེ། ད་ག་སེ་བླུག་ཡ་རེད་ཤག་ཨ་ནི་ད་དཀྲུག་དཀྲུག་ཡང་བསྐྱར་ཅིག་བཏང་ན་ར་ཡག་པོ་ཕྱིན། ད་རེས་བཙོས་རོགས་ཨང་ཀ་སེ་བ་ཆང་རེད། ད་ད་གིན་དེ་ག་སེ་ཐུར་མ་གང་བླུག་གནང་ར། ན་དེ་དཀྲུག་དཀྲུག་ཡག་པོ་བཏང་གནང་དགོས་འདུག་དེ་སེ་ཡ། ད་ད་གིན་དེ་ཚད་གཞི་དེ་ང་ཚོ་དེ་ན་སྟོན་རྒྱུ་དེ་གི་ལཱས་གཅིག་ཚད་དེ་ར། ལགས། ད་ད་ལྟ་ང་ཚོ་མི་འབོར་དེ་ནི་གི་ལཱས་གཉིས་བཟོས་ཤག་ལགས་སེ། དེ་བྱས་ནས་ད་གིན་གི་ལཱས་གྲོ་ཞིབ་གི་ལཱས་གཉིས་དང་ཆུ་གི་ལཱས་གཉིས་ཀྱི་མང་ཉུང་འདི་ཆོག་གོ་རེད། ད་ད་ལྟ་ང་ཚོ་གི་ལཱས་ཡང་བསྐྱར་སྒོ་ནས་གི་ལཱས་གཉིས། ཆུ་བཏང་གི་བཏང་གི་བྱས། ད་ང་ཚོ་དཀྲུག་དཀྲུག་ཡག་པོ་བཏང་ར། ད་དེ་ཟེ་གི་ཟེ་ཡིན་ནང་ར། ད་ཁ་ཕྱེ་བར་སྐལ་བཟང་ལགས། དང་པོ་གཅིག་ནང་ཆུ་གྲང་མོ་དགོས་རེད། ལགས། ཆུ་ཚ་བོ་གཅིག་དགོས་ར། དེ་མོག་ཟ། ང་ཚོ་མོག་ཟ་བེད་སྤྱོད་བཏང་ན་འགྲིག་གི་རེད་དོ། དེ་ནས་དེའི་ལ་ཕིང་བཟོ་ཡག་གི་སྣོད་ཆས་ཅིག་དགོས་རེད། ལགས། ད་དེ་བེ་ཀིང་པན་འདྲ་བོ་རེད་དོ། དེ་ལ་ཡང་སྣུམ་བྱུག་རེད། མོག་ཙང་བུ་ལ་སྐར་མ་3་སི་ཊིམ་གནང་ཡ་རེད་ཤག་སྐར་མ་3་འདྲ་བོ་ར། ཨ་ནི་སྒང་ལ་བ་བལ་འདྲ་བོ་ཞིག་ཐོན་གི་ར། ཨ་ནི་ཚར་འདུག་ཨ་ནི་ཆུ་གྲང་མོ་བུ་བླུགས་ནས་བཞག་ཡ་རེད། ང་ཚོ་དེ་ཐ་བ་དེར་སྣུམ་བྱུགས་ཡིན་པ། ཨ་ནི་དེ་སྒང་ལ་གང་ཅི་བཙག་འཐུ་གི་ར། བཙག་འཐུ་རྒྱབ་ར། སྣུམ་བྱུགས། མ་བཟོ་ཡ་ཞིག་ལགས་སེ། ཝའོ། སྙིང་རྗེ་པོ་ཆགས་འདུག་ད། དེ་གཟིགས་དང་ད་ལ་ཕིང་གྲ་སྒྲིག་འདུག་ཨ་ནི་ཨ་ཅག་གིས་ལ་ཕིང་གཏུབ་ཀྱི་དེ་གཟིགས་ཡ། ལ་ཕིང་འདི་གཏུབ་ཨ་ནི་དེ་བླུག་ཡ་རེད་དོ། ཨ་ནི་དེ་སོ་ཡ་སོ་སི་བྱས། རའི་སི་ཝེ་ནི་གར་བྱུང་ན་རེད། ཝེ་ནི་གར་གང་འདི་བེད་སྤྱོད་བཏང་ན་འགྲིག་གི་རེད། ཝེ་ནི་གར་དེ་བྱས། ཨ་ནི་དེ་ཨོའི་སི་ཊར་སོ་སི་དེ་ཨོབ་ཤ་ནལ་རེད། ཨ་ནི་སེ་ས་མི་ཨོའིལ། ཨ་ནི་སི་བེ་ཊི་བྱས་ར། ཨ་ནི་སྒོག་པ་བྱས། ཨ་ནི་སྐུ་མཁྱེན་འགྲེལ་བཤད་ཅིག་སྐྱོན་རོགས་གནང་། སོ་སི་གང་འདི་བཟོ་ཡ་གནང་ཡ་ཡིན་ན། དེ་སྒོག་པ་ཕྱི་ལོགས་ར། སྒོག་པ་ར། དེ་ནང་ལ་ཡ་སེ་ས་མི་ཨོའིལ། སེ་ས་མི་ཨོའིལ་བྱས། ལའོ། སེ་ས་མི་ཨོའིལ། ཐུར་མ་གཅིག་འདྲ་བོ་ར། ཨོབ་ཤ་ནལ་མ་རེད་ར། གལ་སྲིད་མེད་པ་ཡིན་ན་མ་བླུགས་ནའི་འགྲིག་གི་རེད། ཨ་ནི་འདི་ཨོའི་སི་ཊར་སོ་སི་ཨོབ་ཤ་ནལ་རེད། དེ་སི་ཨོའི་སི་ཊར་སོ་སི་བྱས། ཨ་ནི་མི་ཆ་ལ་སོ་སོའི་ཚད་བྱས་གཟིགས་ཀྱི་གཟིགས་ཀྱི་ན། ལགས་སེ། ཨོ། དེ་སི་ད། ཞིམ་མདོག་ཁ་པོ་ཆགས་སོང་།